ཕྱི་ཟླ་4པའི་ཚེས་11ཉིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུའི་ནང་དེབ་འགོད་གནང་མཁན་བཙན་བྱོལ་བོད་མི་83000་ཡས་མས་79ཙམ་བྱུང་ཡོད་པ་དང་། ད་ལྟ་ངའི་རྒྱབ་ལ་ཡོད་པ་དེ་ནི་རྡ་རམ་ས་ལའི་ནང་བོད་མི་ཚོ་འོས་འཕེན་པའི་རྣམ་པ་དེ་རེད། དེ་རིང་ངས་དེ་རྣམ་པ་ཚོ་ལ་ཡ་རྦད་དེ་དགའ་བཞིན་སྤྲོ་བཞིན་ངང་ནས་ཞུ་ཡ་དེ་ལ་ཡ་ད་ག་འདྲ་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་གཅིག་གི་ཕ་གིའི་བོད་པའི་འོས་འཕེན་པ་ད་ག་འདྲ་ཅིག་ས་ཁུལ་ཡོད་ས་དེ་26རེད། བྱས་ཙང་པ་ལ་ཡ་26ཡོངས་རྫོགས་ལ་ཡ་ང་ཚོས་ད་འོས་བསྡུ་དེ་ཐུབ་ཀྱི་ཡོད། རྒྱལ་ཁབ་ཡོངས་རྫོགས་ནང་ལོགས་ལ་ཡ་ད་རིང་ཞེ་དྲག་གི་ཡག་པོ་ཡོང་ཡག་ང་ཚོས་རེ་བ་འདུག་སེ་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན་ལགས། དབུས་འོས་བསྡུ་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས། ཏོག་དབྱིབས་ནད་དུག་གི་རྐྱེན་པས་ཟུར་འགོག་འོག་ཡོད་པའི་བོད་མི་རྣམས་ལ་སྔོན་འགྲོ་ལྟར་འོས་འཕེན་པའི་མཐུན་རྐྱེན་བསྐྲུན་ཐུབ་མེད་པ་དང་། འདི་ལོ་དངོས་གཞིའི་འོས་བསྡུའི་སྐབས་ཐེངས་དང་པོ་འོས་ཐམ་བརྒྱབ་ནས་འོས་འཕེན་དགོས་ཀྱི་ཡོད་སྟབས། འོས་འཕེན་ཟིན་པའི་ས་ཁུལ་ཁ་ཤས་ནང་སྣག་ཚ་མ་སྐམ་གོང་འོས་ཤོག་ལྟེབ་རྩེག་བརྒྱབ་པའི་དཀའ་ངལ་འཕྲད་བཞིན་པའི་གནས་སྟངས་སྐོར་བཀའ་འདྲི་ཞུ་སྐབས། འདི་འདྲའི་གན་སྙན་སེང་ཞུ་མཁན་བྱུང་མ་སོང་། དེ་ཡིན་པས་ནས་ང་ཚོ་འདི་སྔོན་དཔག་ཐུབ་ཀྱི་འདུག་གང་ཡིན་ཟེར་ན་ད་དུས་ཚོད་ཞེ་པོ་ཅིག་གཉན་འཕྲང་ཅན་གྱི་གནས་སྟངས་ཅིག་རེད། དེ་འདྲ་ཅིག་སྐབས་ལ་ཡིན་པ་ཡིན་ནའི་གི་ད་ལྟ་ས་གནས་འོས་བསྡུ་གི་ད་གང་ལྟར་ཅིག་གི་ལས་ཁང་སོ་སོ་ནས་གོ་སྒྲིག་ཏན་ཏན་འཐུས་ཚང་གནང་ཡོད་རེད་བསམ་གྱི་འདུག་རེད་བ། བྱས་ཙང་པ་ལ་ད་ལྟ་འདི་འདྲའི་ཅིག་གི་ཡོངས་ཁྱབ་ཅིག་འགྲོ་བསྡད་ཤག་འགྲོ་གི་ཡོད་དུས་ཙམ་པ་ལ་ཡ་འདི་གའི་འདི་ལ་ང་ཚོ་ག་འདྲ་རེ་བྱས་ནས་ཡིན་ན་བསམ་བསམ་རེ་ཡོད་དྲན་སོང་། ད་ལྟ་ད་རེས་དེ་མ་ཐག་ཏུ་ལ་ཡ་ང་ད་ལྟ་འོས་འཕེན་ཚར་སོང་རང་རེད། འདི་འདྲའི་གི་དཀའ་ངལ་ཡོད་པ་འདི་གནས་སྟངས་འདི་འདྲའི་དཔེར་ན་དུ་བ་ཡིན་པས་ན་གན་དགོས་ཀྱི་མི་འདུག་ངས་འདུག་ལྟ་དུས་ཙམ་པ་ལ་ཡ་སྣག་ཚའི་གི་ཕ་གི་ལ་ཡ་སྒམ་ཆུང་རབ་འདི་གསར་པ་ཡིན་པས་ན་འདི་ལ་ཕལ་ཆེར་སྐུ་ངལ་འདི་འདྲའི་འཕྲད་ཀྱི་མ་རེད་བསམ་གྱི་འདུག་ཡིན་པས་ན་ད་འདི་གའི་འདི་ཡང་འཕྲད་ཀྱི་ཡོད་པ་ཡིན་ན་ཁོ་ལ་དཔག་པའི་གང་ལྟར་འོས་འཕེན་པ་སོ་སོས་ཀྱི་འདི་གའི་འདི་འཐུས་ཤོར་མ་འགྲོ་གནང་ཡ་འདི་གལ་ཆེན་པོ་རེད་ཟེར་འདི་ཞུ་ཡ་ཡིན་ལགས། བོད་མི་རང་ལོ་18ནས་90བར་གྱི་རྡ་ས་ས་གནས་འོས་བསྡུ་ལས་ཁུངས་ཀྱི་ཁྱབ་ཁོངས་སུ་ཡོད་པའི་ས་ཚིགས་16ནས་འོས་འཕེན་གནང་བ་དང་། སྔོན་འགྲོ་ལྟར་མ་ཡིན་པར་བོད་མི་ཚོས་ཏོག་དབྱིབས་ནད་དུག་གི་ཉེན་ཚབས་ལ་མ་འཛེམས་པར་འཚང་ཁ་ཤིག་ཤིག་གིས་འོས་འཕེན་པར་ཕེབས་བཞིན་འདུག་སྔོན་མ་འོས་བླུག་ཡ་ཡོད་ད་ཡིན་ན་ད་བླུག་མེད་ར། ད་ལྟ་ཐེངས་མ་དང་པོ་བླུག་དུས་ཙམ་པ་ལ་ཏིས་ཅིག་འགན་ཡོད་རྒྱུ་རོ་ཚོར། སྔོན་མ་སྲིད་སྐྱོང་དང་ཆབ་སྲིད་སྒང་ལ་ཞུ་ཞུ་དོ་སྣང་མེད་ར། དོ་སྣང་མེད་རྒྱུ་རོ། ད་ད་ལྟ་མི་ཅིག་སྤྱི་ཚོགས་ཤུགས་རྐྱེན་བྱས་སོ་སོ་དོ་སྣང་རོ་ཞིག་སླེབས་སོང་། དེ་བཞིན་ནི་ད་ཅིག་འགན་ཡོད་རྒྱུ་རོ་ཚོར་ཡ་ཞུ་ཨ་ནི་བླུག་ཡིན། ད་དེ་ང་ཚོ་བོད་མི་ས་ཡ་དྲུག་ལས་རྒྱལ་བ་ཡིད་བཞིན་ནོར་བུ་ཁྱེད་ཀྱི་ཐོབ་ཐང་གནང་བཞག་རྒྱུ་དེ་འོས་ཤོག་བླུག་ཡ་དེ་ལས་ང་གི་བསམ་མནོ་ག་རེ་བཏང་གི་ཡོད་ཟེར་ན། ང་ཆོལ་ཁ་ཕྱོགས་རིས་མེད། རྡོག་རྩ་གཅིག་སྒྲིལ་བྱེད་མཁན། བོད་མི་ས་ཡ་དྲུག་དེ་ལ་ཕན་ཐོགས་མཁན། མི་གྲོང་པ་གྲོང་ཤག་བྱེད་མཁན་ཅིག་ལ་དེ་ང་བླུག་དགོས་བསམ་ནས་ང་རང་དེ་རིང་དེ་བྱས་ནས་སླེབས་ཡིན་ལ། སྲི་ཞུ་མ་ཡིན་པའི་བོད་མི་ཡིན་ཕྱིན་ཆད་ལ་ཡ་ད་ད་ལྟ་ཅིག་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་རེད། ག་ཟེར་ན་འདི་ཨ་ནི་བོད་སྤྱི་པའི་གི་རྩ་དོན་སྒྲུབ་ཐུབ་མཁན་ཅིག་ཨ་ནི་མི་ག་རེ་བདམས་པ་ཡིན་པས་ནི་ལྷག་བསམ། ཨ་ནི་དྲང་བདེན། ཨ་ནི་འདི་ནང་བཞིན་གྱི་བོད་སྤྱི་པ་ལ་བསམ་བློ་བཏང་ནས་ཨ་ནི་ཕྱག་ལས་གནང་ཐུབ་མཁན་ཅིག་དང་། ཨ་ནི་བོད་སྤྱི་པའི་རྩ་དོན་དེ་ལ་ཡང་གལ་ཆེན་པོ་བརྩིས་ནས་ཨ་ནི་ལས་དོན་སྒྲུབ་ཐུབ་མཁན་ཅིག་དེ་འདྲ་ཞིག་དགོས་རེད་བསམ་པའི་གི་དེ་བསམ་བློ་བཏང་གི་ཡོད་ལགས། ཡང་འདི་ག་གསར་འགོད་པས་གངས་ཅན་སྐྱིད་གཤོངས་དུ་གནས་ཚུལ་མཁོ་སྒྲུབ་བྱེད་སྐབས། བོད་མི་ཞིག་གིས་དེབ་སྐྱེལ་བྱས་མེད་པའི་དབང་གིས་འོས་འཕེན་ཆོག་མ་སོང་། སྔོན་འགྲོ་འོས་ཤོག་སྐབས་སུ་ཡོད་ར། ང་དེ་དེབ་སྐྱེལ་བྱས་རག་མ་སོང་། ང་ཕར་ཕྱོགས་ལྡི་ལི་ཕྱོགས་ལ་ད་ལྟ་ལས་ཀ་བྱས་བསྡད་ཡོད། ཨ་ནི་འདི་གཡས་གཡོན་ལ་དེ་བོད་པ་ཁ་ཆེ་དེ་ཚོ་གལ་ཁུ་བྱས་ཡོད་མ་རེད་ཡ། ཚང་མ་རྒྱ་གར་རྐྱང་རྐྱང་རེད། ཨ་ནི་ད་དེ་དེབ་སྐྱེལ་བྱས་མེད་པ་དེ་ད་ང་རང་གི་ནོར་འཁྲུལ་རེད་བ། ད་ད་རེས་འོས་ཤོག་དེ་ཡིན་ན་དྲང་པོ་བཤད་ན་ངས་ད་སྤྱི་འཐུས་ཡིན་ནའི་རེད། ག་རེ་ཡིན་ནའི་ད་མི་ཚང་མ་ད་གང་ལྟར་འཇོན་ཐང་ཡོད་ཀྱོག་ཚང་མ་ང་རང་གི་ཀླད་པ་ནང་ཏག་ཏག་ཞིག་བདམས་བཞག་ཡོད། ད་དེ་ལོ་མ་རག་དེ་ད་ང་རང་ངོས་ནས་ད་བློ་ཕམ་འདྲ་བོ་ཞིག་རེད། འདི་ལ་ང་དགེ་ལུགས་རྒྱག་དགོས་འདུག་ཁྱོད་མདོ་སྨད་ར་ང་གཉིས་གཅིག་པ་ར་རྒྱག་མི་འདུག་དེ་བླུག་ཆོག་གི་མི་འདུག་གཞན་ཡང་ལྷ་རྒྱལ་རིར་དགེ་འདུན་པ་ཞིག་གིས་ཆོས་ལུགས་གང་ཡིན་མིན་དེབ་སྐྱེལ་བྱས་མེད་པའི་རྐྱེན་གྱིས་ཆོས་ལུགས་སྤྱི་འཐུས་ཀྱི་འོས་ཤོག་མ་ཕུལ་བའི་གནས་སྟངས་ཡང་བྱུང་སོང་། དེ་རྗེས་ནས་རྙོག་འཛིང་ཡོད་ཐུབ་པ་གི་རྒྱ་ཕན་ཚུན་རྒྱ་མཚོ་སྐུ་ཚེ་ལ་བར་ཆད་མེད་པ། གཞི་རྩའི་སྔོན་འགྲོ་ལས་དངོས་གཞིའི་འོས་འཕེན་པའི་སྐབས་བོད་མི་མང་ཆེ་བས་སྟབས་བདེ་པོའི་ངང་ནས་འོས་འཕེན་ཐུབ་པའི་ཚོར་སྣང་སོང་བ་དང་། དབུས་འོས་བསྡུ་ལས་ཁུངས་ནས་འདེམས་ཐོན་བྱུང་བའི་སྤྱི་འཐུས་རྣམས་ཀྱི་མཚན་གཞུང་སྤྱི་ཟླ་5པའི་ཚེས་14ཉིན་གསར་འགོད་གསལ་བསྒྲགས་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།